ད་རེས་ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་བོད་མིའི་ཤེས་རིག་གི་ཚོགས་ཆེན་ཐེངས་ལྔ་པའི་ཚོགས་མགོན་དུ་ཞབས་སོར་འཁོད་དེ་ཚོགས་ཞུགས་འཐུས་མི་རྣམས་ལ། ཤེས་རིག་གི་བྱ་གཞག་གི་ནང་ལ་དགེ་སྐྱོན་ཇི་ཡོད་ཀྱི་ཐད་ལ་བསྐྱར་ཞིབ་ནན་ཟབ་བྱས་ཏེ། སྐྱོན་ཆ་ཡོད་པ་དེ་དག་དག་སེལ་ཡོ་བསྲང་བྱེད་རྒྱུར་གྲོས་བསྡུར་ལྷུག་པོ་བྱེད་དགོས་པའི་བཀའ་སློབ་གནང་ཡོད་པ་རེད། དེ་ཡང་ཕྱི་ཟླ་12པའི་ཚེས་27རེས་གཟའ་ཉི་མའི་ཉིན་མོ་བཞུགས་སྒར་དུ་རྡ་ཤོད་བུ་ཕྲུག་ཁྱིམ་སྡེའི་སློབ་ཕྲུག་ན་གཞོན་གྱི་གླུ་གར་འཁྲབ་སྟོན་པ་རྣམས་ཀྱིས་བཀྲ་ཤིས་བརྗོད་པའི་དགའ་བསུའི་བྲོ་ཡིས་སྔུན་བསུས་ཏེ། ས་གནས་བོད་མི་རྒན་གཞོན་རྣམས་དང་། དེ་བཞིན་བཙན་བྱོལ་བོད་གཞུང་གི་འགོ་འཛིན་མི་སྣ་ཁག་དང་། བོད་མིའི་སློབ་གྲྭ་ཁག་གི་དགེ་རྒན་སོགས་ཀྱི་བོད་མི་བརྒྱ་ཕྲག་གིས་བཙན་བྱོལ་བོད་མིའི་ཤེས་རིག་ཚོགས་ཆེན་ཐེངས་ལྔ་པའི་ཚོགས་མགོན་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་ཞུ་གསོལ་འདེབས་ལྟར་ཕེབས་བསུ་གཟབ་རྒྱས་ཤིག་ཞུས་གནང་ཡོད་པ་རེད། དེ་རྗེས་རིམ་བཞིན་རྡ་ཤོད་བོད་ཕྲུག་ཁྱིམ་སྡེའི་སློབ་གྲྭའི་ཚོགས་ཁང་གི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚོགས་ཆེན་གྱི་དབུ་འབྱེད་སྒྲོན་མེ་ཞལ་འབྱེད་དང་། དགེ་འདུན་པ་རྣམས་ཀྱིས་ཤིས་བརྗོད་གསུང་འདོན་གྱི་རྟེན་འབྲེལ་གྱི་སྒོ་ནས། བཙན་བྱོལ་བོད་གཞུང་ཤེས་རིག་ལྷན་ཁང་གི་བཀའ་བློན་ཐུབ་བསྟན་ལུང་རིགས་ལགས་ཀྱིས་ཚོགས་ཆེན་ཐེངས་ལྔ་པའི་གྲོས་གཞི་ངོ་སྤྲོད་ཀྱི་གསུང་བཤད་གནང་ཡོད་པ་རེད། དེ་ནས་བཙན་བྱོལ་བོད་གཞུང་ཤེས་རིག་ལྷན་ཁང་གི་དྲུང་ཆེ་སྐུ་ཞབས་གཡུ་ཐོག་ཀརྨ་དགེ་ལེགས་ལགས་ཀྱིས་ཚོགས་ཆེན་གྱི་ཐོག་ལ་བཙན་བྱོལ་བོད་མིའི་ཤེས་ཡོན་གྱི་ལས་དོན་གྱི་ཐད་གྲུབ་འབྲས་ལེགས་ཉེས་ཇི་བྱུང་གི་སྐོར་ལ་ལྷག་བསམ་རྣམ་དག་གིས་ལས་དོན་སྙན་ཐོ་ཞིག་སྙན་འབུལ་ཞུས་ཡོད་པ་རེད། སློབ་གྲྭའི་འཛིན་སྐྱོང་སྡེ་ཚན་སོ་སོ་ནས་ཕྱག་ལེན་འཁེལ་ཐབས་གནང་དགོས་སྐོར་ཞིབ་གསལ་ལམ་སྟོན་བཀོད་ཁྱབ་ཞུས་དོན་ལྟར་སློབ་གྲྭ་ཕལ་མོ་ཆེ་ཕྱག་བསྟར་གནང་མུས་ཡིན། དེ་ནས་བཙན་བྱོལ་བོད་གཞུང་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་གིས་བཀའ་ཤག་གི་གསུང་བཤད་གནང་ཡོད་པ་རེད། ༸གོང་ས་མཆོག་གི་བླ་ན་མེད་པའི་ལམ་སྟོན་གཞིར་བཟུང་དུས་ཡུན་ཐུང་ངུའི་ནང་། དེ་བཞིན་བཀའ་བློན་ཁྲི་པ་མཆོག་གིས་1964ལོར་ཤེས་རིག་གི་ཚོགས་ཆེན་ཐེངས་དང་པོ་དེ་ཚོགས་པ་ནས་བཟུང་། བཙན་བྱོལ་བོད་མིའི་ཤེས་ཡོན་གྱི་ཐོག་ལ་གསར་གཏོད་དང་ཡར་རྒྱས་ཀྱི་གྲུབ་འབྲས་ཧ་ཅང་ཆེན་པོ་བྱུང་ཡོད་པ་དེ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་སྔོན་བསུའི་གི་རླབས་ཆེན་གྱི་དགོངས་བཞེད་དེ་ལ་བརྟེན་ནས་བྱུང་ཡོད་རེད་ཅེས་གསུངས་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོས་བཀས་ཕེབས་སྐོར། ཐོག་མ་ནས་ཕྲུ་གུ་རུག་རུག་མ་བཟོས་པར་རྒྱ་གར་ནང་ཁུལ་རོགས་རམ་ལ་བརྟེན་ནས་བཀྲམ་ན། རྒྱ་གར་ནང་ལྷོ་ཁ་སྟོང་ཕྲག་མང་པོ་ཡོད་སྟབས་དུས་གཅིག་ལ་བཀྲམ་ཐུབ་ཀྱི་རེད། འོན་ཀྱང་ང་ཚོའི་ལས་ཀ་ལས་སླ་བ་དེ་ཕར་བཞག་ནས་དཀའ་ལས་ཁག་པོ་ཞིག་དང་དུ་བླངས་ཏེ། བོད་པ་རང་གི་སློབ་གྲྭ་ཟུར་དུ་བཙུགས་ཡོད་པ་དང་། ང་རང་ཚོས་འགྲོ་གྲོན་ཡང་བཏང་ཡོད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚོགས་ཆེན་གྱི་ཐོག་ལ་གསུང་བཤད་གནང་སྟེ། བཙན་བྱོལ་གྱི་དུས་ཡུན་མི་ལོ་50འི་རིང་ལ་བོད་མིའི་ཤེས་རིག་སློབ་གསོའི་ཐོག་ལ་ཡར་རྒྱས་ཀྱི་གྲུབ་འབྲས་ཆེ་ཤོས་བྱུང་ཡོད་པའི་བསྔགས་བརྗོད་གནང་བ་དང་འབྲེལ། ད་དུང་ཤེས་རིག་བྱ་གཞག་གི་ནང་ལ་དགེ་སྐྱོན་ཇི་ཡོད་ཀྱི་ཐོག་ལ་བསྐྱར་ཞིབ་ནན་ཟབ་བྱས་ཏེ། སྐྱོན་ཆ་དེ་དག་དག་སེལ་ཡོ་བསྲང་བྱེད་རྒྱུར་གྲོས་བསྡུར་ལྷུག་པོ་བྱེད་དགོས་པའི་བཀའ་སློབ་གནང་ཡོད་པ་རེད། ཡང་༸གོང་ས་མཆོག་གིས། དེང་ནས་སློབ་གྲྭ་ཁག་གི་ནང་ལ་དེང་དུས་སློབ་ཚན་གང་ཡིན་རུང་བོད་ཀྱི་མཚན་ཉིད་རིགས་ལམ་གྱི་རྒྱུན་སྲོལ་དང་འབྲེལ་མཐུད་བྱས་ཏེ་སློབ་ཁྲིད་བྱས་པ་ཡིན་ན་འབྱུང་འགྱུར་ཕན་རླབས་དགེ་མཚན་ཆེ་བ་ཡོང་རྒྱུ་ཡིན་པའི་བཀའ་གནང་ཡོད་པ་རེད། སྤྱིར་བཏང་གི་ཡང་རིག་པའི་འགྲོ་སྟངས་འདི་རྐྱང་རྐྱང་འདི་ཡིན་གཅིག་མིན་གཅིག་ང་ཚོ་ནང་པའི་དཔེ་ཆ་ནང་ལ་ཡོད་པ་ཅིག་ག་སོགས་རེད། མིན་པ་བྱས་བྱས་ཁོ་རང་ད་རེས་ཁ་སང་ཤེས་ཡོན་གྱི་སྡེ་ཚན་གཅིག་གི་སྡེ་ཚན་གང་དང་གང་ལ་ཡིན་ནའི་ཁོ་རིག་པའི་འགྲོ་སྟངས་འདི་བསླབ་ཡག་ཅིག་ཨོ་དེ་འདྲ་ཞིག་སློབ་དེབ་བཟོས་ན་ཡག་པོ་རེད་ཟེར་ངས་ཁ་སང་ལབ་ཡིན། ས་ད་དེ་དེ་རེད་དེ་ཁྱེད་རང་ཚོ་ཐད་ཀར་འབྲེལ་བ་ཡོད་མ་རེད་དེ། ག་ལེ་ག་ལེ་ཅིག་ཆོས་དོན་ལས་ཁུངས་དང་ཤེས་རིག་ལས་ཁུངས་ཁྱེད་རང་ཚོས་ཅིག་ཚོགས་ཆུང་བཟོ་འདྲ་བཙུགས་ནས་དེ་འདྲ་བཟོ་ཐུབ་ན་ཡག་པོ་མེད་འགྲོ་བསམ་དྲན་སོང་། ད་རེས་ཕྱི་ཚེས་27ནས་29འི་བར་ཉིན་གྲངས་གསུམ་གྱི་རིང་ལ་བཙན་བྱོལ་བོད་གཞུང་ཤེས་རིག་ལྷན་ཁང་གི་གོ་སྒྲིག་འོག་ལ་ཤེས་རིག་ཚོགས་ཆེན་ཐེངས་ལྔ་པ་འདིའི་ནང་བཙན་བྱོལ་བོད་མིའི་ཤེས་རིག་གི་ཁྱབ་ཁོངས་སུ་གཏོགས་པའི་འབྲུག་དང་འབྲས་ལྗོངས་བལ་ཡུལ་སོགས་ཐེ་བའི་སློབ་གྲྭ་ཁག་གི་དབུ་འཛིན་དང་དགེ་རྒན་གྱི་སྐུ་ཚབ་འཐུས་མི་དང་། སྒེར་གྱི་འཛིན་སྐྱོང་སློབ་གྲྭ་ཁག་གི་སྐུ་ཚབ་དང་དམིགས་བསལ་སྐུ་མགྲོན་སོགས་ཚོགས་བཅར་བ་མི་སྣ་250ལྷག་ཙམ་ཞིག་གིས་མཉམ་ཞུགས་གནང་ཡོད་པ་རེད། བོད་ཀྱི་ནང་ལ་རྒྱ་ནག་གཞུང་གིས་བོད་མིའི་ཆོས་དད་རང་དབང་གི་ཐོག་ལ་དམ་དྲག་ཇེ་ཆེར་གཏོང་གི་ཡོད་པའི་གནས་ཚུལ་རིམ་པ་ཐོན་བཞིན་པ་ལྟར། ཉེ་ཆར་མདོ་སྨད་རྔ་པ་ཁུལ་གྱི་ཀིརྟི་ཚང་མ་དགོན་གྱི་ཚད་མའི་དགུན་ཆོས་ཐེངས་གསུམ་པ་དེ་འདི་ལོ་རྒྱལ་རོང་ཚོ་བདུན་ཀིརྟི་དགོན་གྱི་ནང་ལ་འཚོགས་རྒྱུ་གཏན་འཁེལ་བྱུང་ཡོད་ཀྱང་། རྒྱ་ནག་གཞུང་གིས་བཙན་བཀའ་དང་ཉེན་བརྡ་བཏང་བའི་ཐོག་ནས་དམ་དྲག་བཀག་སྡོམ་བྱས་ཡོད་པའི་སྐོར་ལ་ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་ཞིག་གཟིགས་རོགས་གནང་། མདོ་སྨད་ཡུལ་གྱི་ཀིརྟི་དགོན་པ་ཁག་གིས་གཙོ་སྐྱོང་གནང་བཞིན་པའི་ཚད་མའི་དགུན་ཆོས་ཚོགས་ཐེངས་གསུམ་པ་དེ་རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་གནད་དོན་ཆེན་པོ་ཡོད་ཚུལ་བཤད་དེ་ཚོགས་མི་ཆོག་པའི་བཀའ་བཏང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལའི་ཀིརྟི་བྱེས་པ་གྲྭ་ཚང་གི་ཛ་དྲག་འབྲེལ་མཐུད་ཚོགས་པས་གནས་ཚུལ་མཁོ་སྤྲོད་བྱས་པ་ལྟར་ན། ཟླ་འདིའི་ཚེས་2ཉིན་ལ་འབར་ཁམས་རྫོང་མི་དམངས་སྲིད་གཞུང་གིས་ད་ལོའི་ཚད་མའི་དགུན་ཆོས་ཆེན་མོ་ཚོགས་མི་ཆོག་པའི་དམིགས་བསལ་ཡིག་ཆ་དོན་ཚན་བཞི་ཅན་ཞིག་འདོན་སྤེལ་གྱིས། དགུན་ཆོས་ཚོགས་སའི་རྒྱལ་རོང་ཚོ་བདུན་དགོན་ལ་གལ་ཏེ་དགོན་པ་གཞན་པ་མཉམ་ཞུགས་བྱ་རྒྱུ་སོགས་ཀྱི་གནས་ཚུལ་བྱུང་ན། དགོན་པ་སྒོ་རྒྱག་རྒྱུ་དང་རིམ་བཞིན་འབྲེལ་ཡོད་མི་སྣ་ཚོར་ཞིབ་བཤེར་དང་ཉེས་ཆད་གཅོད་རྒྱུ་ཡིན་པ་སོགས་ཀྱི་འགན་ཚང་མ་ཚོ་བདུན་དགོན་པ་རང་ནས་ལེན་དགོས་པའི་འཇིགས་སྣང་བསྐུལ་ཡོད་འདུག་དེ་བཞིན་འབར་ཁམས་རྫོང་མི་དམངས་སྲིད་གཞུང་གིས་གཏན་འབེབས་བྱས་པའི་ཡིག་ཆ་འདི་ཁུལ་དང་རྫོང་། ཤང་བཅས་ཀྱི་འབྲེལ་ཡོད་ལས་ཁུངས་ཚང་མར་བཀྲམ་ཡོད་པ་དང་། ཚེས་16ཉིན་ལ། སླར་ཡང་ཁུལ་དང་རྫོང་། ཤང་རིམ་པའི་འགོ་ཁྲིད་20ལྷག་ཚོ་བདུན་དགོན་པར་འབྱོར་ཏེ་ཚད་མའི་དགུན་ཆོས་ཚོགས་མི་ཆོག་པའི་ དོན་ཚན་30་ཅན་གྱི་ཡིག་ཆ་ཞིག་བཀྲམ་པ་དང་མཉམ་དུ། དམིགས་བསལ་ཚོགས་འདུ་ཞིག་ཀྱང་ཚོགས་ཡོད་པ་མ་ཟད། གྲོང་ཚོ་དང་རུ་སྡེ་སོ་སོར་ཚོགས་འདུ་བསྐོངས་ཏེ། དགུན་ཆོས་ཚོགས་པར་མཐུན་རྐྱེན་སྤྲོད་མི་ཆོག་པའི་བཀའ་གཏོང་གི་ཡོད་པ་རེད་འདུག་ཡང་འབར་ཁམས་རྫོང་གི་ལས་བྱེད་ཚོ་ལ་གུང་སེང་བཏང་ནས་རང་རང་གི་ཕ་ཡུལ་ནས་མི་མང་ལ་ལྟ་རྟོག་བྱ་དགོས་པའི་ལས་འགན་སྤྲད་ཡོད་འདུག་ལ། དེ་དང་མཉམ་དུ་མཚོ་བདུན་དགོན་པའི་མཐའ་འཁོར་གྱི་ལམ་མདོ་ཁག་ཏུ་ཡང་ཉེན་རྟོག་པ་བཀྲམ་སྟེ། ཐ་ན་དགོན་པ་དང་ཡུལ་མིའི་བར་དུ་ཡང་འབྲེལ་བ་བྱ་ཐུབ་ཀྱི་མེད་པའི་གནས་སྟངས་ཆགས་ཡོད་འདུག་ཚད་མའི་དགུན་ཆོས་ཐེངས་དང་པོ་དེ་ཕྱི་ལོ་2007་ལོར་སྟག་ཚང་ལྷ་མོ་ཀིརྟིའི་དགོན་དུ་ཚུགས་ཡོད་པ་དང་། ཐེངས་གཉིས་པ་དེ་ཕྱི་ལོ་2008་ལོར་རྔ་པ་ཀིརྟིའི་དགོན་དུ་འཚོགས་སྐབས། ས་གནས་སྲིད་གཞུང་གིས་རྔ་པ་རྫོང་གཅིག་པུའི་དགོན་པ་ཁག་ལས་དགོན་པ་གཞན་མཉམ་ཞུགས་བྱེད་དུ་བཅུག་མེད་པ་རེད། བཞུགས་སྒར་རྡ་རམ་ས་ལའི་ཀིརྟི་བྱེས་པ་གྲྭ་ཚང་དུ་བཞུགས་ཡོད་པའི་ཀིརྟི་རིན་པོ་ཆེ་ཡིས་ངན་སྐུལ་གྱིས་ཚད་མའི་དགུན་ཆོས་ཚོགས་སྐབས་གྲྭ་པ་རྣམས་ཡར་ལངས་བྱ་རྒྱུ་སྔ་ས་ནས་འཆར་གཞི་འཐེན་ཡོད་པ་རེད་ཅེས་དང་། ཡང་སྲིད་གཞུང་གིས་གནད་དོན་འདི་ལ་བརྟག་དཔྱད་བྱེད་ཀྱིན་ཡོད་ཀྱང་། ད་དུང་གནད་དོན་གསལ་བོ་ཆགས་མེད་པས། ད་ལོའི་ཚད་མའི་དགུན་ཆོས་ཆེན་མོ་འཚོགས་མི་ཆོག་ཅེས་བཀའ་བཏང་ཡོད་འདུག་སྤྱིར་ཚད་མའི་དགུན་ཆོས་ནི་དབུས་གཙང་ཁུལ་དུ་འཇང་དགུན་ཆོས་ཅེས་སྔ་མོ་ནས་ཡོད་པ་ལྟར། ཁམས་ཁུལ་དུའང་ད་ལྟ་དགོན་པ་མང་པོ་ལྷན་འཛོམས་ཀྱིས་ལོ་ལྟར་འཚོགས་བཞིན་པ་དང་། མདོ་སྨད་ཁུལ་དུ་ཕྱི་ལོ་2007་ལོ་ནས་བཟུང་ཀིརྟིའི་དགོན་ཁག་ཏུ་གསར་བཙུགས་བྱུང་བ་ཡིན་འདུག་འདི་ནི་ཀིརྟིའི་དགོན་ཁག་གཙོས་པའི་མདོ་སྟོད་སྨད་ཀྱི་དགོན་པ་ཁག་50་ལྷག་ནས་སློབ་གཉེར་པ་དང་རིག་པ་སྨྲ་བ་རྣམས་ལྷན་འཛོམས་ཀྱིས། ཚད་མ་རིག་པའི་གཞུང་ལུགས་ཐད་ལ་དམིགས་བསལ་བགྲོ་གླེང་བྱ་རྒྱུའི་ཆོས་ཕྱོགས་ཀྱི་བྱེད་སྒོ་ཅིག་ཡིན་པ་རེད། ཡང་རྒྱ་ནག་གཞུང་གིས་ཆབ་སྲིད་ལྡོག་ཕྱོགས་པ་སྙན་གྲགས་ཅན་ལིའུ་ཞའོ་པོ་གི་ཐོག་ལ་ལོ་11་གི་བཙོན་འཇུག་ཁྲིམས་གཅོད་བྱས་པ། གནས་ཚུལ་འདིའི་ཐོག་ལ་རྒྱལ་སྤྱིའི་ནང་ལ་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གཙོས་པའི་ཕྱོགས་མང་པོ་ཞིག་གིས་རྒྱ་ནག་གཞུང་གི་ཐག་གཅོད་དེ་ལ་སྐྱོན་བརྗོད་ཤུགས་ཆེ་བྱེད་ཀྱི་ཡོད་པ་ལྟར། ཉེ་ཆར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀྱང་གནས་ཚུལ་འདིའི་ཐོག་ལ་ཐུགས་ཕམ་ཆེན་པོ་བྱུང་ཡོད་པའི་གསུང་འཕྲིན་ཞིག་བསྩལ་གནང་མཛད་ཡོད་པ་རེད། ད་རེས་ཉེ་ཆར་རྒྱ་ནག་གཞུང་གིས་ཆབ་སྲིད་ལྡོག་ཕྱོགས་པ་སྙན་གྲགས་ཅན་ལིའུ་ཞའོ་པོ་གི་ཐོག་ལ། རྒྱལ་ཁབ་ཀྱི་སྲིད་དབང་མགོ་རྟིང་སློག་ཐབས་ཀྱི་ཉེས་འཛུགས་འོག་ལ་ལོ་11་གི་བཙོན་འཇུག་ཁྲིམས་གཅོད་བྱས་པའི་གནས་ཚུལ་འདིའི་ཐོག་ལ། ཨ་མི་རི་ཀ་དང་ཡུ་རོབ་ཀྱི་སྲིད་གཞུང་ཁག་ཐེ་བའི་རྒྱལ་སྤྱིའི་ནང་ལ་ཚོགས་པ་སྒྲིག་འཛུགས་ཁག་གིས་རྒྱ་ནག་གི་ཐག་གཅོད་དེ་ལ་ངོ་རྒོལ་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་མོ་བཞུགས་སྒར་རྡ་རམ་ས་ལའི་ནང་ལ་བཙན་བྱོལ་བོད་གཞུང་གི་དྲིལ་བསྒྲགས་དྲུང་ཆེ་དང་མགྲིན་ཚབ་པ་སྐུ་ཞབས་ཐུབ་བསྟན་བསམ་འཕེལ་ལགས་ཀྱིས། ད་རེས་རྒྱ་ནག་གཞུང་གིས་སྐུ་ཞབས་ལིའུ་ཞའོ་པོ་གི་ཐོག་ལ་ལོ་11་གི་བཙོན་འཇུག་ཁྲིམས་གཅོད་བྱས་པའི་གནས་ཚུལ་འདིའི་ཐོག་ལ། བོད་ཀྱི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་ཕམ་ཆེན་པོ་གནང་གི་འདུག་ཅེས་རྒྱལ་སྤྱིའི་གསར་འགོད་པ་ཚོ་ལ་གསུངས་ཡོད་པ་རེད། His Holiness, you know, this said he was saddened. དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་28་ཀྱི་ཉིན་མོ་སྐུ་ཞབས་ལིའུ་ཞའོ་པོ་གི་ཆེད་དུ་གསུང་འཕྲིན་ཞིག་བསྩལ་བ་དེའི་ནང་ལ། སྐུ་ཞབས་ལིའུ་ཞའོ་པོ་ལྟ་བུ་སྨྲ་བརྗོད་རང་དབང་བེད་སྤྱོད་བྱས་ཏེ་རང་ཉིད་ཀྱི་བསམ་ཚུལ་ཡོངས་གྲགས་བརྗོད་མཁན་དག་ལ་གཞུང་གིས་དབང་ཡོད་ཀྱི་ཁྲིམས་ཆད་བཏང་བ་དེ་ནི། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་སྤྱི་ཆིངས་ཀྱི་གཞི་རྩའི་ལངས་ཕྱོགས་དང་ཡོངས་སུ་འགལ་བ་མ་ཟད། རྒྱ་ནག་གི་རྩ་ཁྲིམས་སུ་གསལ་བའི་སྨྲ་བརྗོད་རང་དབང་གི་དགོངས་དོན་དང་ཡང་འགལ་ཡོད། ངོས་ནས་རྒྱ་ནག་གཞུང་གིས་སྐུ་ཞབས་ལིའུ་ཞའོ་པོ་དང་ཁོང་དང་འདྲ་བར་བསམ་ཚུལ་སྨྲ་བརྗོད་བྱས་པའི་དབང་གིས་བཙོན་འོག་ཏུ་ཚུད་པའི་སྲིད་དོན་གྱི་བཙོན་པ་རྣམས་གང་མགྱོགས་གློད་གྲོལ་ཡོང་བའི་འབོད་སྐུལ་དང་རེ་བ་བྱེད་བཞིན་ཡོད་ཅེས་གསུངས་ཡོད་པ་རེད། སྐུ་ཞབས་ལིའུ་ཞའོ་པོ་ཡིས་འདས་པའི་ལོ་ངོ་བཅུ་ཕྲག་གཉིས་ལྷག་ཙམ་གྱི་རིང་ལ་རྒྱ་ནག་གི་ནང་ལ་སྲིད་དོན་གྱི་འགྱུར་བཅོས་དང་། རྒྱ་ནག་གུང་ཁྲན་ཏང་དམར་ཤོག་གི་སྲིད་དབང་གཅིག་སྡུད་ཀྱི་དབང་སྒྱུར་དེ་མེད་པ་བཟོ་དགོས་པའི་ལས་འགུལ་སྤེལ་བའི་རྗེས་སུ། ཉེ་ཆར་ཕྱི་ཚེས་25་ཉིན་མོ་རྒྱ་ནག་གཞུང་གིས་སྐུ་ཞབས་ལིའུ་ཞའོ་པོ་གི་ཐོག་ལ་རྒྱལ་ཁབ་ཀྱི་སྲིད་དབང་མགོ་རྟིང་སློག་ཐབས་ཀྱི་ཉེས་འཛུགས་འོག་ལོ་11་གི་བཙོན་འཇུག་ཉེས་ཆད་བཏང་ཡོད་པ་རེད། རྒྱལ་སྤྱིའི་ངོས་ནས་སྐུ་ཞབས་ལིའུ་ཞའོ་པོའི་གློད་གྲོལ་ཡོང་ཐབས་སུ་རེ་སྐུལ་ཤུགས་ཆེ་བྱས་པ་དེ་དག་ལ། རྒྱ་ནག་གཞུང་གིས་རྩིས་མེད་ཀྱི་ཐོག་ནས་ཁྲིམས་གཅོད་བྱས་པར་བརྟེན། འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་ད་རེས་རྒྱ་ནག་གི་ཁྲིམས་གཅོད་འདི་ནི་རྒྱ་ནག་གུང་ཁྲན་ཏང་གི་སྲིད་དབང་གཅིག་སྡུད་དབང་སྒྱུར་ལ་ཁ་གཏད་ངོ་ལོག་བྱེད་མཁན་གཞན་ཚོར་སྡིགས་ར་དང་ཉེན་བརྡ་ཞིག་ཡིན་སྲིད་པ་དང་། ད་ནས་བཟུང་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྩོད་ལེན་གྱི་ལས་འགུལ་བ་ཚོའི་ཐོག་ལ་སྲིད་བྱུས་དེ་ཡང་གདུག་རྩུབ་ཇེ་ཆེར་གཏོང་རྒྱུའི་རྣམ་འགྱུར་ཞིག་ཀྱང་ཡིན་སྲིད་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་གཞུང་ཚབ་ཁང་གི་དྲུང་ཆེ་སྐུ་ཞབས་གྷི་རི་གོ་རི་མའེ་ཡིས་སྐུ་ཞབས་ལིའུ་ཞའོ་པོ་གི་ཐོག་ལ་རྒྱ་ནག་གི་ཁྲིམས་གཅོད་འདིའི་ཐོག་ཨ་མི་རི་ཀའི་གཞུང་གིས་བློ་འཚབ་ཆེན་པོ་གནང་གི་ཡོད་ཅེས་གསུངས་ཡོད་པ་རེད། The United States government is deeply concerned by the sentence of དེ་རིང་སྐུ་ཞབས་ལིའུ་ཞའོ་པོ་གི་ཐོག་ལ་ལོ་11་གི་བཙོན་འཇུག་ཁྲིམས་གཅོད་འདིའི་ཐོག་ཨ་མི་རི་ཀའི་གཞུང་གིས་བློ་འཚབ་ཆེན་པོ་བྱེད་ཀྱི་ཡོད། རང་གི་ཆབ་སྲིད་ཀྱི་ལྟ་ཚུལ་དེ་དག་ཞི་བའི་སྒོ་ནས་སྨྲ་བརྗོད་བྱེད་མཁན་གྱི་ཐོག་རྒྱལ་སྤྱིའི་ངོས་འཛིན་ཡོད་པའི་འགྲོ་བ་མིའི་ཐོབ་ཐང་གི་སྒྲིག་སྲོལ་དང་ཕྱོགས་འགལ་རེད་ཅེས་གསུངས་ཡོད་པ་རེད། Of political views is inconsistent with internationally recognized norms of human rights. སྐུ་ཞབས་ལིའུ་ཞའོ་པོ་ནི་2008་ཀྱི་བཅའ་ཁྲིམས་ཞེས་པའི་རྒྱ་ནག་གི་ནང་ལ་སྲིད་དོན་གྱི་རང་དབང་འཁོད་པའི་འབོད་སྐུལ་གྱི་ཡིག་ཆ་དེ་རྩོམ་སྒྲིག་གནང་མཁན་གྱི་གྲས་ཡིན་པ་དང་། འབོད་སྐུལ་སྙན་ཞུ་དེར་རྒྱ་ནག་གི་གཞུང་ཞབས་མི་སྣ་དང་མཐོ་རིམ་ཤེས་ཡོན་ཅན་གྱི་མི་སྣ་འགའ་ཞིག་ཐེ་བའི་འདི་ལོའི་ནང་ལ་ད་བར་མི་གྲངས་ཁྲི་གཅིག་ལྷག་ཙམ་ཞིག་གིས་མོས་མཐུན་རྒྱབ་སྐྱོར་གྱི་མཚན་རྟགས་བཀོད་ཡོད་པ་རེད། 2008་ཀྱི་བཅའ་ཁྲིམས་ཞེས་པའི་སྙན་ཞུ་ཡིག་ཆ་འདི་ཡིས་རྒྱ་ནག་གི་ནང་ལ་འགྲོ་བ་མིའི་ཐོབ་ཐང་འགན་སྲུང་དང་། རྒྱལ་ཁབ་ཀྱི་དབུ་ཁྲིད་ནས་གཙོས་པའི་གཞུང་གི་རིམ་པ་ཁག་གི་འགོ་ཁྲིད་མི་སྣ་ཁག་དམངས་གཙོའི་ལམ་ནས་འོས་འདེམས་བྱེད་དགོས་པ་དང་། ཆོས་དད་དང་སྨྲ་བརྗོད་རང་དབང་། དེ་བཞིན་གུང་ཁྲན་ཏང་དམར་ཤོག་གི་སྲིད་དབང་གཅིག་སྡུད་དབང་སྒྱུར་མཇུག་སྒྲིལ་བྱེད་པའི་བཅའ་ཁྲིམས་གསར་པ་ཞིག་བཀོད་སྒྲིག་བྱེད་དགོས་པའི་དགོས་འདུན་འདོན་གྱི་ཡོད་པ་རེད།